ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག །གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཉི་ཧོང་ནས་རྒྱ་ནག་གི་འགོ་ཁྲིད་གསར་བ་ཚོས་ཆབ་སྲིད་ཀྱི་བཅོས་བསྒྱུར་གཏོང་དགོས་ངེས་ཤིག་ཆགས་རྒྱུ་ཡིན་པའི་སྐོར་གསུངས་པ་དང་། དེ་ནས་མདོ་སྨད་རེབ་གོང་ནས་བོད་མི་ལྷ་བྲིས་པ་རྡོ་རྗེ་ལྷུན་གྲུབ་ཀྱིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་པ་དང་། སྐུ་ཕུང་སྦྱིན་སྲེག་ཐོག་རེབ་གོང་མི་མང་སྟོང་ཕྲག་མང་བོ་ཞུགས་ཏེ་མྱ་ངན་གྱི་རྣམ་འགྱུར་ཤུགས་ཆེན་བསྟན་ཡོད། ཡོ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བའི་གནད་དོན་ཐད་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཆིབས་བསྒྱུར་གྱིས་མཛད་འཕྲིན་སྐྱོང་བཞིན་པ་ལྟར། ཚེས་5ཉིན་གྲོང་ཁྱེར་ཡོ་ཀོ་ཧ་མའི་ནང་གསར་འགོད་པའི་བཅར་འདྲི་དང་ལེན་གནང་ཡོད། I think goal, as Hu Jintao stated, build harmonious society, stable society. So for stable, I think the gap rich and poor must reduce. For that reason also you need independent judiciary, free press, rule of law. These are very, very important. སྐབས་དེར་གོང་ས་མཆོག་གིས་གསུངས་དོན། ད་ཆ་ཧུའུ་ཅིན་ཐའོ་ལས་དུས་རྫོགས་ཟིན་པ་དང་། མི་རིང་བར་ཞི་ཅིན་ཕིན་སྲིད་འཛིན་དུ་ཡོང་གི་ཡོད་པ་རེད། ཧུའུ་ཅིན་ཐའོ་ཡིས་དུས་ཡུན་རིང་སྤྱི་ཚོགས་བརྟན་ལྷིང་དང་འཆམ་མཐུན་བཟོ་ཐབས་བྱས་ཡོད་པ་རེད། འོན་ཀྱང་སྤྱི་ཚོགས་བརྟན་ལྷིང་ཡོང་བར་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཡོད་པ་དེ་དག་ཉུང་དུ་གཏོང་རྒྱུ་གལ་ཆེན་པོ་ཡིན་པ་མ་ཟད། དོན་དམ་པའི་སྤྱི་ཚོགས་ལྷིང་འཇགས་ཡོང་བར་ཕྱི་གསལ་ནང་གསལ་དང་གསར་འགྱུར་འགོད་ཕྱོགས་ལ་དམ་དྲག་མེད་པ་བཅས་ཀྱི་ལམ་ལུགས་ལག་ལེན་འཁེལ་དགོས་ངེས་ཤིག་ཆགས་ཀྱི་ཡོད་པ་རེད་ཅེས། རིང་མིན་རྒྱ་ནག་གི་འགོ་ཁྲིད་གསར་བ་ཡིས་ཆབ་སྲིད་ཀྱི་ལམ་ལུགས་ལ་བཅོས་བསྒྱུར་གཏོང་དགོས་ངེས་ཤིག་ཀྱང་ཆགས་ཀྱི་རེད་ཅེས་སོགས་གསུངས་ཡོད། ཟླ་བ་འདིའི་ཚེས་4ཉིན་མདོ་སྨད་རེབ་གོང་ཕྱི་མ་སྡེ་བརྒྱད་ཚོ་དགུའི་གྲས་ཀླུ་གཞུང་སྡེ་བའི་རྡོ་རྗེ་ལྷུན་གྲུབ་ཀྱིས་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་སྲིད་འཛིན་ལྟེ་གནས་རོང་བོ་རྒྱལ་ཐང་གི་གྲོང་ཁྱེར་གྱི་ལམ་མདོ་ཞིག་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་སྐུ་གྲོངས་ཡོད་པ་རེད། རྡོ་རྗེ་ལྷུན་གྲུབ་ནི་རང་ལོ་25ཡིན་པ་དང་། ཨ་ཕའི་མིང་ལ་འབྲུག་ཐར་རྒྱལ་དང་ཨ་མའི་མིང་ལ་ཤ་བོ་གཡང་མོ། བཟའ་ཟླའི་མིང་ལ་གཡང་མོ་མཚོ་དང་བྱིས་པ་གཉིས་ཡོད་འདུག་འཚོ་ཐབས་ཞིང་བ་དང་འབྱོར་འབྲིང་ཙམ་ཡིན་ཞིང་། ཁོང་ད་ཆ་ལྷ་བྲིས་སྒྱུ་རྩལ་གྱི་ལས་རིགས་གཉེར་མཁན་ཞིག་ཡིན་འདུག་དེའི་རྗེས་སུ་རེབ་གོང་ས་ཁུལ་གྱི་སེར་སྐྱ་མང་ཚོགས་སྟོང་ཕྲག་མང་བོ་འདུ་འཛོམས་ཀྱིས་ཁོང་གི་སྐུ་ཕུང་རྒྱ་མིའི་ལག་ཤོར་དུ་མ་བཅུག་པ་མ་ཟད། གནས་དམིགས་བསལ་བ་ཞིག་ནས་སྐུ་ཕུང་སྦྱིན་སྲེག་སྐབས་བསྔོ་བ་སྨོན་ལམ་གསུང་བ་དང་མ་ཎི་དབྱངས་རྟ་གྱེར་ནས་སྐུ་སྲོག་ལྷ་རྒྱལ་སོགས་ཀྱི་སྐད་འབོད་བྱས་ནས་མི་མང་གིས་ཁོང་ལ་མྱ་ངན་གུས་འདུད་དང་ནང་མིར་གདུང་སེམས་མཉམ་སྐྱེད་བྱས་ཡོད་ལ། དེང་སྐབས་ད་རུང་དམ་དྲག་བྱས་མེད་ལ་མ་བལྟོས་པར་མི་མང་བོ་ཞིག་ཁོང་གི་ནང་མིའི་གཉེན་སྔོན་དུ་འགྲོ་གི་ཡོད་ཟེར། ཡོ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བའི་གནད་དོན་ཐད་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་པ་མ་ཟད། རྒྱ་ནག་གཞུང་གིས་བོད་ཀྱི་དཀའ་ངལ་ཕུགས་རྒྱང་རིང་བོ་སེལ་ཐབས་ཀྱི་ཐབས་ལམ་འཚོལ་ཆེད་དུ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་གྲོས་མོལ་བསྐྱར་གསོ་བྱ་དགོས་ཀྱི་རེད་ཅེས་དང་། ད་རུང་ལོ་རེའི་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་དང་རྒྱ་ནག་ཕན་ཚུན་བར་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་གྲོས་མོལ་སྐབས་སུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་ཡོང་ཐབས་ལ་ངེས་པར་དུ་འཆར་གཞི་དང་གོ་རིམ་ལྡན་པའི་གྲོས་མོལ་གྱི་ཁ་ཕྱོགས་ཤིག་ཏུ་འགྱུར་བ་གཏོང་དགོས་པའི་སྐོར་ཡང་གསུངས་ཡོད་པ་རེད། བོད་ནང་གི་གནས་སྟངས་ནི་མུ་མཐུད་ནས་ཛ་དྲག་ཡོང་བཞིན་པ་དང་། ཕྱི་ལོ་2009ལོ་ནས་བཟུང་ད་བར་བོད་མི་63གྱིས་རྒྱ་ནག་གཞུང་གིས་བོད་མིའི་ཐོག་ལག་བསྟར་བྱེད་བཞིན་པའི་དྲག་གནོན་གྱི་སྲིད་ཇུས་ལ་ངོ་རྒོལ་གནང་སྟེ་རང་ལུས་མེར་སྲེག་བཏང་ཡོད། རང་གི་གཅེས་པའི་ལུས་སྲོག་བློས་གཏོང་གནང་མཁན་བོད་མི་དེ་རྣམས་ཀྱིས་རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས་པ་དང་བོད་ལ་རང་དབང་དགོས་པའི་འབོད་སྒྲ་སྒྲོག་བཞིན་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་ནང་གི་བོད་མི་ཚོར་རང་ལུས་མེར་སྲེག་བཏང་བའི་ལས་འགུལ་ཐབས་སྡུག་དེ་འདྲ་མ་སྤེལ་རོགས་ཅེས་འབོད་སྐུལ་ཡང་གནང་གི་ཡོད་ཅེས་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་ཡོད། རྒྱ་ནག་གཞུང་ནས་བོད་ནང་རང་ལུས་མེར་སྲེག་གཏོང་རྒྱུའི་དོགས་གཞིའི་འོག་ནས་ད་ལྟ་སོ་སྣུམ་དང་མེ་འབར་སླ་བའི་དངོས་རྫས་རིགས་ཚོང་འགྲེམས་བྱེད་རྒྱུར་དམ་དྲག་ཤུགས་ཆེན་བྱེད་ཀྱི་ཡོད་འདུག་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་གནས་ཚུལ་སྤེལ་བའི་ནང་། བོད་ཀྱི་རྒྱལ་ས་ལྷ་ས་དང་ཉེ་འཁྲིས་ཀྱི་ས་གནས་ཁག་ཏུ་སོ་སྣུམ་དང་མེ་འབར་སླ་བའི་དངོས་རྫས་རིགས་ཚོང་འགྲེམས་བྱེད་རྒྱུར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ། དཔེར་ན། ཉེ་ཆར་ནས་བཟུང་སྙེ་མོ་ཁུལ་དུ་སོ་སྣུམ་སོགས་ཉོ་བའི་སྐབས་སུ་ལས་ཁུངས་གཉིས་ནས་ཆོག་མཆན་ངོ་སྤྲོད་བྱེད་དགོས་ཀྱི་ཡོད་པ་དང་། ཐ་ན་ཤེལ་དམ་སྟོང་བ་ཡན་ཆད་ཀྱང་འཁྱེར་རྒྱུར་དམ་དྲག་བྱེད་བཞིན་ཡོད་འདུག་ལྷག་པར་དུ་བོད་ཀྱི་ཨ་མདོ་བསང་ཆུ་ས་གནས་ནས་ཉེ་ཆར་བོད་མི་ལྔ་ཙམ་གྱིས་རང་ལུས་མེར་སྲེག་བཏང་ཡོད་སྟབས། ས་ཁུལ་དེ་དག་ནང་དམིགས་བསལ་དམ་དྲག་གིས་དེང་སྐབས་སློབ་གྲྭའི་ནང་གི་སློབ་ཕྲུག་ཚོ་ཡང་ཕྱི་ལོགས་སུ་འགྲོ་མི་ཆོག་པ་དང་། སློབ་གྲྭ་དེ་དག་ཀྱང་བཙོན་ཁང་ཆུང་ཆུང་ཞིག་གི་རྣམ་པར་གྱུར་ཡོད་ཚུལ་ངོ་སྤྲོད་བྱས་ཡོད། གང་ལྟར་བོད་མདོ་དབུས་ཁམས་གསུམ་གྱི་ནང་ད་ལྟ་བོད་མི་ཚོའི་ཐོག་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་རུ་གཏོང་གི་ཡོད་པའི་གནས་ཚུལ་ངོ་སྤྲོད་བྱས་ཡོད། ཕྱི་ཟླ་10པའི་ཚེས་28ཉིན་ཁམས་འབྲི་རུ་རྫོང་རྩ་ལ་ཤང་མེ་རི་གྲོང་ཚོའི་འབྲོག་ཚང་གི་བུ་ཆེ་བ་ཟླ་བ་དང་ཆུང་བ་ལྷ་གྲུབ་གཉིས་འཛིན་བཟུང་བྱས་ནས་གར་ཡོད་ཆ་མེད་དུ་གྱུར་བའི་གནས་ཚུལ་ཐོན་ཡོད། ཁོང་གཉིས་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་དགོས་དོན་ནི་མི་རིགས་ཀྱི་ལ་རྒྱ་དང་། སྐད་ཡིག་སྲུང་སྐྱོབ་བྱེད་དགོས་པ། ཕ་སྐད་གཙང་མ་རྒྱག་རྒྱུ་བཅས་ཀྱི་ལས་དོན་སྤེལ་བའི་རྐྱེན་ཡིན་པ་གནས་ཚུལ་ཡོང་ཁུངས་ནས་བརྗོད་ཡོད། དེང་སྐབས་འབྲི་རུ་ས་གནས་སྤྱི་དང་ལྷག་པར་དུ་རྩ་ལ་ཤང་ལ་དམ་དྲག་ཆེན་པོ་བྱས་པའི་རྐྱེན་གྱིས་ཁོང་གཉིས་འཛིན་བཟུང་བྱས་པའི་གནས་ཚུལ་ཙམ་མ་གཏོགས་ས་གནས་གང་དུ་བཀག་ཉར་བྱས་ཡོད་མེད་དང་ད་ལྟའི་གནས་སྟངས་སོགས་ཤེས་རྟོགས་གང་ཡང་མེད་ཅེས་བོད་ནས་གནས་ཚུལ་ཡོང་ཁུངས་ཤིག་གིས་འགྲེལ་བརྗོད་བྱས་ཡོད། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས། In order to create happy world, happy humanity, the ultimate source of happiness or joyfulness is within ourselves, our mental attitude. So I always make clear the ultimate source of a happy life is not money, not material facility, but within ourselves, warm-heartedness.